འོ་ལགས་སོ། ད་ང་ཚོ་གཞི་བདེན་དོན་དང་བདེན་པ་ཚུལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་དངོས་དང་བརྒྱུད་པའི་སྒོ་ནས་ཨ་ནི་ཐུགས་སྣང་གནང་མཁན་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་འདི་ནས་ང་ཚོ་འདི་ནས་མར་ཞུ་ཡ་དེ་ད་བདེན་པ་བཞི་གི་སྐོར། དེ་ཡང་ད་ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ་དེ་ལ་ཡང་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཀྱི་ནང་ནས་ལས་ཀྱི་ཀུན་འབྱུང་དེ་ཞུས་ཟིན་པ་བྱས་ནས་ད་ཉོན་མོངས་པའི་ཀུན་འབྱུང་དེ། ད་ཉོན་མོངས་པའི་ཀུན་འབྱུང་དེ་ལ་ཡང་རྩ་ཉོན་དྲུག་ཉེ་ཉོན་20་འོ་དེ་འདྲའི་ཕྱེ་བའི་ཐོག་ནས་ད་རྩ་ཉོན་དྲུག་དེ་ཁ་སང་སྔོན་མ་ནས་ཞུས་ཟིན་པ་བྱས་ནས་ད་ལྟ་སྐབས་སུ་བབ་པ་ཉེ་ཉོན་གྱི་སྐོར་ལ་ཡང་ཞུ་བསྡད་ཡ་དེ་འདྲ་རེད། ད་ཉེ་ཉོན་དེ་ལ་20་ཡོད་པའི་ནང་ནས་ད་ཁ་སང་ང་ཚོ་འདི་ནས་མར་ཞུ་བའི་སྐབས་ལ་ད་ཉེ་ཉོན་20་སྤྱིར་བཏང་གི་ཆ་ནས་ཉེ་ཉོན་20་པོ་ཚང་མ་ལོ་ལ་ཨ་ནི་ད་ཅིག་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་ལ་ཡ་ཅིག་དཀའ་ངལ་དང་སྡུག་བསྔལ་ཚང་མ་ཡོང་ཡག་གི་གཞི་ཅིག་མ་གཏོགས་འདི་ཚོ་ལ་ཅིག་བརྟེན་ནས་ང་ཚོ་ལ་ཡ་ཅིག་ཕན་པ་འདྲ་བོ་ཡོང་བསྡད་ཡ་དེ་འདྲའི་སྐད་དགོས་ཀྱི་ཡོད་མ་རེད། ཁྱད་པར་དུ་ཡང་དེ་ངོ་ཚ་ཤེས་པ་ངོ་ཚ་མེད་པ་དང་ཁྲེལ་མེད་པ་ཟེར་ཡ་དེ་ཚོ་དེ་ལས་ཀྱང་ང་ཚོ་ཆོས་འཇིག་རྟེན་ག་ནས་ཅིག་བྱེད་མཁན་ཅིག་ཡིན་པ་ཡིན་ན་དཔེ་མི་སྲིད་དེ་རྙོག་དྲ་ཆེན་པོ་བཟོ་མཁན་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་འདི་རྨུགས་པ་ཟེར་བ་དང་ཨ་ནི་རྒོད་པ་ཟེར་བ་དེ། འོ་ད་སེམས་བྱུང་རྨུགས་པ་ཟེར་དུས་སྒང་ལ་ཡང་ད་སེམས་ང་སོ་སོ་ཅིག་བློ་སྦྱོང་བྱས་པ་ཡིན་ན་ག་རེ་ཡིན་པ་ཡིན་སྒོམ་རྒྱབ་པ་ཡིན་ན་ག་རེ་ཡིན་པ་ཡིན་ན་སེམས་གསལ་པོ་མེད་དེ་ཉིད། ཁོ་དཔེ་ཅིག་སེམས་དེ་ཉོབ་ཐོབ་བཟོ་བཞག་མཁན་འོ་ད་དེ་འདྲ་ཅིག་ལ་ཡ་དེ་ནི་རྨུགས་པ། དེ་ནི་རྒོད་པ་ཟེར་དུས་སྒང་ལ་ཁོ་འདོད་ཆགས་ཀྱི་ཆར་གཏོགས་ཡིན་པ་གང་ཞིག་ལ་ཡ་སེམས་དེ་ཁོ་ཡིད་དུ་འོང་བའི་ཆ་དང་འདོད་ཆགས་སྐྱེ་ས་གི་ཡུལ་ལ་ཡ་ཕར་འཕྲོ་འགྲོ་ཡ། འོ་ད་དེ་ཞི་གནས་སྐྱེ་བ་ལ་ཨ་ནི་དཔེ་ཏིང་ངེ་འཛིན་སྒོམ་པ་དང་ཞི་གནས་སྒྲུབ་པར་བྱེད་པ་ལ་ཡ་ཧ་ཅང་གི་གེགས་ཆེན་པོ་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་རྒོད་པ་ཟེར་དེ། ད་མ་དད་པ་ཟེར་ཡ་དེ་སོ་སོ་གི་རྒྱུད་ལ་ཡ་མ་དད་པ་ཡོད་པ་ཡིན་ན་ཨ་ནི་དེ་ལ་བརྟེན་ནས་ད་སོ་སོ་ལ་ཡ་དེ་ནི་ཡོན་ཏན་གསར་བ་སྐྱེ་དགོས་ཅིག་སྐྱེ་ཐུབ་ཀྱི་ཡོད་མ་རེད། ག་རེ་རེད་ཟེར་དུས་སྒང་དད་པ་ཟེར་ཡ་དེ་སོ་སོ་གི་ཡོན་ཏན་ཅིག་སོ་སོ་ལས་ཡོན་ཏན་མཐོ་བ་དང་ཡོན་ཏན་དང་ཡོན་ཏན་ཅན་ལ་ཡ་གུས་པ་དང་དགའ་བ་དང་དེ་འདྲ་ལ་ཡ་དད་པ་ཟེར་དགོས་རེད་པ། ཡོན་ཏན་དང་ཡོན་ཏན་ཅན་ལ་ཡ་དགའ་བ་དང་གུས་པ་མེད་པ་ཡིན་ན་སོ་སོ་ལ་ཡ་ཡོན་ཏན་གསར་པ་སྐྱེ་དགོས་ཅིག་སྐྱེ་ཐུབ་ཀྱི་ཡོད་མ་རེད། འོ་དེ་ཡིན་དུས་སྒང་ལ་དེ་ཡང་ཧ་ཅང་གི་འོ་དེ་ནི་སྡུག་ཅག་ཅིག་ཆགས་བསྡད་ཡོད་རེད། འོ་དེ་རེད། ད་མ་དད་པ་ཅིག་ད་ང་ཚོ་དེ་རིང་སྐབས་སུ་བབ་པ་དེ་ག་རེ་རེད་ཟེར་དུས་སྒང་ལ་ད་ལེ་ལོ་དེ་རེད། 16པ་ལེ་ལོ་དེ་སྐབས་སུ་བབ་པ་ད་དེ་རིང་གི་ཞུ་ཡ་དེ་དེ་ཡིན། ད་ལེ་ལོ་གི་ངོ་བོ་དང་། དེ་ནས་ལེ་ལོ་གི་བྱེད་ལས། ཨ་ནི་ལེ་ལོ་ལ་དབྱེ་བ་ག་རེ་ག་རེ་ཡོད་མེད། ཨ་ནི་དེ་དག་གི་ཅིག་དབྱེ་བ་དེ་ཚོ་གི་ངོ་བོ་མདོ་ཙམ་ཅིག་དེ་རིང་འདི་ནས་མར་ཞུ་ཐབས་བྱེད་ཀྱི་ཡིན། ད་དང་པོ་ང་ཚོ་ལེ་ལོ་དེ་ད་ལེ་ལོ་གི་16པ་ལེ་ལོ་གི་ངོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་ཡ། འདི་རེད་འདུག་གཏི་མུག་གི་ཆར་གཏོགས། ད་དེ་ནི་ཁོ་ལེ་ལོ་དེ་ཉེ་ཉོན་ཡིན་སོང་ཙང་ཨ་ནི་ཁོ་ག་རེ་རེད་ཟེར་དུས་སྒང་ལ་ཡ་རྩ་བའི་ཉོན་མོངས་པ་གང་ཡང་རུང་བ་ཅིག་དང་ཉེ་བ་ཡིན་དགོས་རེད། ད་རྩ་བའི་ཉོན་མོངས་པ་ག་གི་དང་ཉེ་བ་རེད་ལབ་འོང་དུས་སྒང་ལ་གཏི་མུག་དང་ཉེ་བ་རེད། དོན་དག་གཏི་མུག་གི་ཆར་གཏོགས་ཤིང་། ཉལ་བ་ལ་སོགས་པ་ལ་བརྟེན་ནས་ད་ང་ཚོ་གཉིད་ཡ་གཉིད་ཁུག་ཡ་དང་འཁྱམ་འཁྱམ་འགྲོ་ཡ་དང་ད་ཅིག་དེ་འདྲ་གི་ཅིག་རྣམ་གཡེང་ལ་སོགས་པ་བྱེད་པ་འོ་དེ་ཚོ་ལ་ཟེར་དགོས་རེད་བ། ད་ཉལ་བ་ལ་སོགས་པ་ལ་བརྟེན་ནས་དགེ་བ་ལ་སེམས་མི་སྤྲོ་བར་བྱེད་པའི་སེམས་བྱུང་ད་ག་རང་རེད། གཉིད་ཡ་འཁྱམ་ཡ། ད་དེ་ནས་ཅིག་འོ་དེ་འདྲ་ལ་སོགས་པ་འོ་དེ་འདྲ་གི་ཐོག་ནས་དེ་ཚོ་ལ་སེམས་དེ་གཡེང་། དེ་ཚོ་ལ་སོ་སོ་དགའ་ཞེན་བྱེད། དེ་ནས་ཡིན་དུས་སྒང་ལ་སོ་སོ་གི་སློབ་སྦྱོང་དང་ད་ཅིག་ཁྱད་པར་དུ་ཡང་ཆོས་བྱེད་པ་ལ་ཡང་སྤྲོ་བ་མེད་པའི་སེམས་བྱུང་ཅིག་ལ་ཡང་ལེ་ལོ་ཟེར་གི་རེད། འོ་ལེ་ལོ་དེ་འདྲ་ཅིག་རེད། མི་སྤྲོ་བ་ད་དོན་དག་ག་རེ་རེད་ཟེར་དུས་སོ་སོ་ཅིག་དགེ་བའི་ཕྱོགས་དང་དེ་ནས་སློབ་སྦྱོང་དེ་འདྲ་ལ་ཡང་སྤྲོ་བ་མེད་པ་ཡིན་ན་དེ་དག་སྦྱང་གི་མ་རེད་བ། མང་ཆེ་བ་དེ་ག་རེ་རེད་ཟེར་དུས་སྒང་ལ་དེ་དང་དེ་ལ་ཡང་སྤྲོ་བ་སླེབས་པ་ལ་དེ་གི་ཡོན་ཏན་ཅིག་མཐོང་དགོས་ཀྱི་རེད། དེ་གི་ཡོན་ཏན་དེ་མཐོང་བར་བྱེད་པ་ལ་དེ་དང་དེ་ལ་སློབ་སྦྱོང་བྱེད་དགོས་ཀྱི་རེད་བ། བྱས་ཙང་དེ་དང་དེ་ལ་སློབ་སྦྱོང་བྱས་ནས་དེའི་ཡོན་ཏན་ག་རེ་ག་རེ་ཡོད་མེད་དེ་ལ་དེ་སྦྱངས་ན་ཅིག་འཕྲལ་སེལ་གྱི་ཕན་ཐོགས་ག་རེ་ཡོད་པ་ཕུགས་ནས་ཕན་ཐོགས་ག་རེ་ཡོད་པ་དེ་འདྲའི་དེ་ཚེ་མཐོང་བ་ཡིན་ན་ཨ་ལས་ད་དེ་དངོས་གནས་དྲང་གནས་དགེ་མཚན་ཆེན་པོ་ཞིག་འདུག་བསམ་པ་འདྲ་བོ་ཞིག་དེ་དྲན་པ་ཡིན་ན་དེ་ལ་ཡང་དགའ་ཞེན་ཅིག་སླེབས་ཀྱི་རེད། དགའ་བ་ཅིག་སླེབས་པ་ཡིན་ན་དེ་ལ་བརྟེན་ནས་འདུན་པ་སླེབས་ཀྱི་རེད། འདུན་པ་ཅིག་སླེབས་སོང་པ་ཡིན་ན་དེ་ལ་བརྟེན་ནས་བརྩོན་འགྲུས་དེ་ངང་གིས་སྐྱེ་གི་རེད། བརྩོན་འགྲུས་དེ་ངང་གིས་སྐྱེས་སོང་པ་ཡིན་ན་ཨ་ནི་དེ་ལ་བརྟེན་ནས་ལེ་ལོ་དེ་སེལ་འགྲོ་གི་ཡོད་རེད་བ། འོ་ད་དེ་འདྲའི་ཅིག་རེད། ཡ་ད་མི་སྤྲོ་བར་བྱེད་པའི་སེམས་བྱུང་། འོ་དེ་འདྲ་ཅིག་ལ་ཡ་ལེ་ལོ་གི་ངོ་བོ་དེ་དེ་འདྲ་ཅིག་རེད། འོ་ན་ད་ལེ་ལོ་གི་ངོ་བོ་དེ་དེ་འདྲ་ཅིག་ཡིན་པ་ཡིན་ན་ལེ་ལོ་གི་བྱེད་ལས་དེ་ག་རེ་རེད། བྱེད་ལས་དེ་ག་རེ་རེད། དགེ་བའི་ཕྱོགས་ཉམས་པར་བྱེད་པའོ། དེ་རེད། ད་སོ་སོ་གི་ཅིག་དངོས་གནས་དྲང་གནས་ཅིག་དགེ་བ་དང་དེ་འདྲ་དེ་ཚོ་ཚང་མ་དེ་ཅིག་འོ་དེ་ནི་ཉམས་འགྲོ་གི། ལེ་ལོ་ཡོད་པ་ཡིན་ན་ད་ཅིག་དགེ་བ་དང་དེ་འདྲ་གི་སྐད་གུ་ཅིག་འགྲུབ་གི་མ་རེད་བ། འོ་དེ། འོ་དེ་ཡིན་སོང་ཙང་ཁོ་ཉམས་པར་བྱེད་ཀྱི་རེད། དེ་ཡང་མདོ་དྲན་པ་ཉེར་བཞག་གི་ནང་ལོགས་ལ་ག་རེ་འདུག་ཟེར་བ་ཡིན་ན། ཉོན་མོངས་རྣམས་ཀྱི་གཞི་གཅིག་ནི་ལེ་ལོ་ཡིན་ཏེ། གང་ལ་ཡོད། གང་ལ་ལེ་ལོ་གཅིག་ཡོད་པ། དེ་ལ་ཆོས་ནི་མེད་པ་ཡིན། ཞེས་གསུངས། ད་དེ་དཔེ་མི་སྲིད་ཉོ་ཡག་པོ་འདུག་ཨ། དངོས་པོ་རྣམས་ཀྱི་གཞི་གཅིག་ཟེར་དུས་སྒང་ལ་ཉོན་མོངས་ཐམས་ཅད་ཀྱི་གཞི་གཅིག་དེ་ག་རེ་རེད་ཟེར། གཞི་གཙོ་བོ་གཅིག་ལེ་ལོ་ཆགས་ཀྱི་ཡོད་རེད། ལེ་ལོ་དེ་མི་སུ་འདྲ་ཅིག་གི་རྒྱུད་ལ་ཡོད་པ་ཡིན་ན། དེ་ལ་ལེ་ལོ་ཡོད་པ་དེ་སྲིད་དུ་དེ་ལ་ཡང་ཆོས་གང་ཡང་ཁོའི་རྒྱུད་ལ་ཡང་ཉམས་ལེན་ལ་སོགས་པ་གང་ཡང་སྐྱེ་ཐུབ་ཀྱི་མ་རེད། འོ་ད་དེ་དཔེ་མི་སྲིད་ཡག་པོ་འདུག་ཉོན་མོངས་རྣམས་ཀྱི་གཞི་གཅིག་ནི་ལེ་ལོ་ཡིན་ཏེ། གང་ལ་ཡོད། གང་ལ་ལེ་ལོ་གཅིག་ཡོད་པ། དེ་ལ་ཆོས་ནི་མེད་པར་འགྱུར། མེད་པ་ཡིན། འོ་ད་དེ་གསུངས་འདུག་ད་དེ་ཚོ་ཚིག་གསལ་བོ་འདུག་ད་དེ་ཚོ་འདི་འདྲ་གི་ཚིག་དེ་ཚོ་དེ་ནས་ཅིག་འདི་ནང་ལ་གང་གསུངས་པ་དེ་ད་སོ་སོ་གི་བསམ་བློ་བཏང་ནས་དངོས་གནས་རེད་འདུག་ཡ་ད། རེད་བ། ཅིག་སོ་སོ་གི་རྒྱུད་ལ་ལེ་ལོ་ཡོད་འོང་དུས་སྒང་ལ་ཡ་ད་དེ་ལ་བརྟེན་ནས་ད་ཅིག་དགེ་བའི་ཕྱོགས་དེ་ཚོ་མར་ཉམས་འགྲོ་ཡ་དང་སོ་སོ་ལ་སློབ་སྦྱོང་གསར་པ་མ་རག་པ་དེ་ཚོ་བྱེད་གི་འདུག་བྱེད་གི་མི་འདུག་ད་དེ་རང་རང་སོ་སོ་ག་རེ་ཟེར་ཉམས་མྱོང་ལ་དཔག་ན་ཧ་གོ་ཉེན་ཅིག་རེད། མ་གཏོགས་ང་ཚོ་འདི་ནས་མར་འགྲེལ་བཤད་ཁ་ཤས་འདི་འདུག་ཨ་ནི་ལེ་ལོ་ཅན་གྱི་མི་རྣམས་ལ། ལེ་ལོ་ཅན་གྱི་ཁ་ལ་ཆོས་ཡང་རིང་། མི་ལེ་ལོ་ཆེན་པོ་དེ་ཚོ་དཔེ་ཆོས་སོ་སོ་ཉེ་འཁྲིས་ལ་ཡོད་པ་ཡིན་ན་ཆོས་རག་གི་མ་རེད། དེ་འདྲ་གསུང་གི་འདུག་འོ་དེ་འདྲ་ཡིན་སོང་ཙང་དེ་དཔེ་མི་སྲིད་ལེ་ལོ་དེ་ཡང་ང་ཚོ་ལ་ཡང་དཔེ་གེགས་ཆེན་པོ་ཅིག་ཆགས་འདུག་ད་དེ་ཡན་ཆོད་དེ་གི་ལེ་ལོ་གི་ངོ་བོ་དང་ལེ་ལོ་གི་བྱེད་ལས་དེ་འགྲོ་བ་བྱེད། ད་དེ་ནི་ལེ་ལོ་གི་དབྱེ་བ་དེ་རེད་ད། ལེ་ལོ་ལ་དབྱེ་ན་ག་རེ་ཡོད་རེད་ཟེར་དུས་སྒང་ལ་རྒྱུ་ལིག་པའི་ལེ་ལོ་གཅིག་འདུག་བྱ་བ་ངན་ཞེན་གྱི་ལེ་ལོ་གཉིས་བྱས། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར། འོ་དེ་ནི་ལེ་ལོ་དེ་ལ་ཡང་དབྱེ་བ་གསུམ། ད་འདི་ཚོ་ཡང་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་རེད། ད་དང་པོ་དེ་རྒྱུ་ལིག་པའི་ལེ་ལོ་ཟེར་དེ་ག་འདྲ་ཅིག་ལ་ཟེར་གི་རེད། རྒྱུ་ལིག་པའི་ལེ་ལོ་ངོ་བོ་དེ་ད་འདི་འདུག་རྒྱུ་ལིག་པའི་ལེ་ལོ་ནི། དགེ་བ་གང་ཡང་ཕྱི་བཤོལ་གྱི་དབང་དུ་ཤོར་ནས་ཉིན་འགྱངས་ཞག་འགྱངས་ལྟ་བུ་བྱས་ཏེ། འཕྲལ་འཕྲལ་དུ་བྱེད་སྙིང་མི་འདོད་པའོ། དེ་རེད་ད། ད་སོ་སོ་གི་ཅིག་ཆོས་ལ་སློབ་སྦྱོང་བྱེད་དགོས་འདུག་ཉམས་ལེན་ཅིག་བྱེད་དགོས་འདུག་བསམ་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ད་དེ་སང་ཉིན་བྱེད་ཀྱི་ཡིན། བདུན་ཕྲག་རྗེས་མ་བྱེད་ཀྱི་ཡིན། ལོ་རྗེས་མ་བྱེད་ཀྱི་ཡིན་ཟེར་ཕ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 ར་ཉིན་འགྱངས་ཞག་འགྱངས་ཅིག་དེ་འདྲའི་འདྲ་བོ་བྱས་ནས་ད་བར་རི་ཚེ་ཁྱོན་ནས་བྱེད་སྙིང་མི་བྲོ་བ་ཅིག་ཆགས་འགྲོ་གི་འདུག་ཨ། འོ་ད་དེ་འདྲའི་དེ་ལ་ཡང་རྒྱུ་ལིག་པའི་ལེ་ལོ་ཟེར་གི་རེད། བྱེད་སྟངས་ཀྱི་ཆ་ནས་ཀྱང་ང་ཚོ་ཆོས་འཇིག་རྟེན་ག་རེ་ཅིག་ཡིན་པ་ཡིན་ན་སོ་སོ་གི་ལས་ཀ་དེ་དང་པོ་ཅིག་བྱེད་མི་བྱེད་ཟེར་ཡ་དེ་དང་པོ་སྔོན་ལ་བརྟག་དཔྱད་ཡག་པོ་ཅིག་བྱེད། ད་ལས་ཀ་དེ་ཅིག་འགོ་ཅིག་བརྩམས་སོང་པ་ཡིན་ན་དེ་ངེས་པར་དུ་སོ་སོ་གི་ཅིག་ཁ་ཐུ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 ག་བྱེད་ཐུབ་སོང་པ་ཡིན་ན་ཁོ་དེ་ཡག་པོ་འདུག་ཨ། དེ་འདྲ་མ་བྱས་པ་ཅིག་ལས་ཀ་དེ་ཅིག་འགོ་བརྩམས་མ་བརྩམས་དེ་འདྲ་ཅིག་འགོ་བརྩམས་མ་ཐུབ་ནས་དགའ་ཆེ་ལྷག་དེ་ནས་ཡང་འགོ་བརྩམས་ཚར་ནས་ཡང་དེ་གཅིག་པའི་ཉིན་འགྱངས་ཞག་འགྱངས་བྱས་ནས་ཡང་མང་པོ་ཅིག་ལྷག་དེ་འདྲ་དེ་འདྲ་བྱས་ནས་ལས་ཀ་མང་པོ་ཅིག་ཁ་ཤས་ཁ་ཤས་འགོ་བརྩམས་པ་ཙམ་བྱས་ནས་མཇུག་ཁྱོན་ནས་སྐྱོང་མ་ཐུབ་པ་མང་པོ་ཅིག་ཆགས་འགྲོ་ཡ་དེ་ག་རེ་རེད་ཟེར་དུས་གཙོ་བོ་དེ་ད་སྒྱིད་ལུག་པའི་ལེ་ལོའི་དབང་དུ་ཤོར་ནས་ཡོང་གི་ཡོད་རེད་བ། དེ་འདྲ་ཅིག་རེད། ད་གཉིས་པ་དེ་ག་རེ་རེད་ཟེར་དུས་བྱ་བ་ངན་ཞེན་གྱི་ལེ་ལོ་དེ་རེད། བྱ་བ་ངན་ཞེན་གྱི་ལེ་ལོ་དེ་ག་རེ་རེད་ཟེར་དུས་འཇིག་རྟེན་གྱི་བྱ་བ་ཕལ་པ་སོགས་ལ་ཞེན་ཏེ་དགེ་བ་ལ་མི་སྤྲོ་བའོ། དེ་རེད་ད། ད་འཇིག་རྟེན་གྱི་བྱ་བ་ཕལ་པ་ལ་སོགས་པ་ཟེར་དུས་སྒང་ལ་ཡང་ད་ང་ཚོ་བྱ་བ་ངན་ཞེན་གྱི་ལེ་ལོ་དེ་ལ་བྱ་བ་ངན་ཞེན་ཞེས་པའི་བྱ་བ་ངན་པ་དེ་ལ་ཡང་ད་ཁོ་ལྟོས་ས་ལྟོས་འཇོག་གི་ཐོག་ནས་ཤེས་དགོས་ཀྱི་ཡོད་རེད། སོ་སོ་ཅིག་སྒོམ་ཉམས་ལེན་བྱེད་སྙིང་བྲོ་མཁན་ཅིག་དང་སོ་སོ་ཆོས་ལ་སློབ་སྦྱོང་བྱེད་མཁན་ཅིག་འོ་དེ་འདྲ་ཡིན་པ་ཡིན་ན། ང་ཚོ་འཇིག་རྟེན་གྱི་ཕྱོགས་ཀྱི་ཚོང་ཟེར་ཡག་འདྲ་བོ་དང་ད་དེ་ལ་སོགས་པའི་གི་ཅིག་ལས་ཀ་འཇིག་རྟེན་གྱི་ལས་ཀ་དེ་ཚོ་མང་པོ་ཅིག་ཡང་ཁོ་བྱ་བ་ངན་ཞེན་ཆགས་འགྲོ་གི་རེད། དེ་ལ་མགོ་འཁོར་ཕར་ཕྱོགས་སོ་སོ་གི་ཅིག་སྒོམ་རྒྱག་ཡག་འདྲ་བོ་དང་དེ་འདྲ་ཁོ་མ་བྱས་པ་ཡིན་ན་ཁོ་བྱ་བ་ངན་ཞེན་གྱི་ལེ་ལོ་དབང་དུ་ཤོར་འགྲོ་གི་རེད་ད། འོ་དེ་རེད་ད། འཇིག་རྟེན་གྱི་བྱ་བ་ཕལ་པ་སོགས་ལ་ཞེན་ཏེ་དགེ་བ་ལ་མི་སྤྲོ་བའོ། འོ་ད་དེ་ལ་ཡང་བྱ་བ་ངན་ཞེན་གྱི་ལེ་ལོ་དེ་ད་དེ་འདྲ་ཅིག་རེད། འོ་ད་ཁོ་ལྟོས་ས་ལྟོས་འཇོག་གི་ཐོག་ནས་ད་དེ་ང་ཚོ་ངེས་པར་དུ་ཡང་གོ་དགོས་ཡ་ཅིག་ལ་ག་རེ་རེད། སོ་སོ་ཅིག་དུས་ཚོད་ཆུ་ཚོད་དུས་ཚོད་ཅིག་བཟོས་ནས། དེའི་གི་རིང་དེ་ལ་སོ་སོ་གི་ཅིག་ཆོས་ལ་སློབ་སྦྱོང་བྱེད་པའི་དུས་ཚོད་དེ་ལ་ད་ག་རང་སྒང་ལ་ཡ་དེ་ནས་ཁོ་ལུས་ངག་ཡིད་གསུམ་དེ་ཚང་མ་དེ་དེའི་སྒང་ལ་བཞག་གཞན་དག་ཅིག་བྱ་བ་གཞན་དག་དེ་ཚོ་ཏོག་ཙམ་མཚམས་བཞག་སྤྱིར་བཏང་གི་ཆ་ནས་འཇིག་རྟེན་གྱི་བྱ་བ་ཁྱོན་ནས་མ་བྱེད་ཟེར་གོ་མ་རེད་བ། ཁོ་འཇིག་རྟེན་གྱི་བྱ་བ་བྱེད་དགོས་རེད། ད་ཡིན་ན་ཁོ་ཉི་མ་རེ་རེ་ལ་སོ་སོ་ཆུ་ཚོད་དུས་ཚོད་བཟོ། ཆུ་ཚོད་དེ་འདྲ་ཅིག་གི་ནང་ལོགས་ལ་སོ་སོ་ངོས་ནས་དྲང་ནས་ཅིག་ཆོས་ལ་ཡ་ཅིག་སློབ་སྦྱོང་ཡག་པོ་ཅིག་དེ་འདྲ་ཅིག་གི་ནང་ལོགས་ལ་སོ་སོ་དེ་གི་སྒང་ལ་ཡ་དེ་ནས་སྒོམ་ཉམས་ལེན་ཡག་པོ་ཅིག་འོ་དེ་འདྲ་ཅིག་གི་ཐོག་ནས་བང་བསྒྲིགས། དེ་བྱས་པའི་གནས་སྐབས་དེ་ལ་འཇིག་རྟེན་གྱི་བྱ་བ་དེ་ཚོ་ཏོག་ཙམ་བཞག་ ཡང་འཇིག་རྟེན་གྱི་བྱ་བ་ག་རེ་ག་རེ་བྱེད་དགོས་པ་ནི་དེའི་གནས་སྐབས་དེ་ལ་ཡང་སོ་སོ་གི་ཅིག་བྱ་བ་གཞན་དང་གཞན་དག་དེ་ཚོ་ཡང་ཅིག་མ་འགྲོ་བ་བྱེད། འོ་དེ་འདྲའི་འདྲ་བོ་ཅིག་ཕར་དབྱེ་མཚམས་འདྲ་བོ་ཡག་པོ་ཅིག་བྱས་པ་ཡིན་ན་ཡང་ཕན་ཐོགས་ཡོང་དགོས་ས་རེད། འོ་དེ་མ་གཏོགས་ཅིག་བར་བར་ཅིག་ཁ་འདོན་བྱེད་པའི་སྐབས་ལ་ཡང་ལས་ཀ་ལས་ཀྱི་ཡོད་པའི་བཟོ་འདྲ་བོ། ཅིག་ལས་ཀ་འདྲ་བོ་ཅིག་བྱེད་པའི་སྐབས་ལ་ཡང་ཅིག་ཆོས་འདྲ་བོ་ཅིག་བྱེད་ཡ་འདྲ་བོ་ཅིག་དྲན་བསྡད་ཡ་འདྲ་བོ་དེ་འདྲའི་འདྲ་བོ་བྱེད་བསྡད་པ་ཡིན་ན་གཉིས་ཀ་དང་མ་ཟིན་པ་དེ་འདྲའི་ཆགས་ཡོང་གི་འདུག་འོ་དེ་འདྲའི་མ་ཡིན་པ་ཅིག་ནི་སོ་སོ་གི་ཅིག་འོ་དེ་དང་དེ་ཅིག་ག་རེ་ག་རེ་བྱས་པ་ཡིན་ན་དེའི་བྱེད་པའི་གནས་སྐབས་དེ་ལ་ཅིག་གཙང་མ་གཙང་རྐྱང་འདྲ་བོ་ཅིག་འོ་བྱེད་ཐུབ་པ་ཡིན་ན་ཡང་ཡག་པོ་ཏན་ཏན་ཡོད་ས་རེད། འོ་དེ་རེད། ད་དེ་ནས་གསུམ་པ་དེ་ག་རེ་རེད་ཟེར་དུས་སྐབས་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཡ་དེ་རེད་ད། བདག་ཉིད་ལ་བརྙས་པའི་ལེ་ལོ་དེ་ག་རེ་རེད་ཟེར་དུས་འདི། དགེ་བ་སྒྲུབ་པ་ལ་སྒྱིད་ལུག་ནས། བདག་ལྟ་བུས་མི་ནུས་སྙམ་དུ་བདག་ཉིད་ལ་བརྙས་པའོ་ཟེར་དེ་རེད་ད། ངས་འཇོན་གི་མ་རེད། ངས་ཤེས་གི་མ་རེད། ངས་ཅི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 ། ད་དེ་དཔེ་མི་སྲིད་ཉིད་ཀྱི་དེ་ནས་ཡང་སྡུག་ཅག་ཅིག་རེད། སོ་སོ་ལ་བརྙས་བཅོས་བྱེད་ཀྱི་ཡོད་མ་རེད་ཟེར། ངས་ཡང་བྱས་ན་ད་ཤེས་གི་རེད། ངས་ཡང་སྦྱངས་ན་ད་ཤེས་གི་རེད་བསམ་པ་འདྲ་བོ་ཞིག་བྱེད་དགོས་ཀྱི་རེད། ང་ཚོ་སློབ་ཕྲུག་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། འོ་ངས་ཡང་སྦྱངས་ན་ད་ཁོ་ནང་བཞིན་ཤེས་ཀྱི་རེད། ངས་ཡང་ཅིག་ཡག་པོ་ཅིག་སྦྱངས་ན་ཁོ་ནང་བཞིན་གྱི་ཡིག་ཚད་ཀྱི་གྲུབ་འབྲས་ལ་སོགས་པ་དང་འོ་དེ་འདྲ་ཅིག་ཐོན་གྱི་རེད་བསམ་པ་འདྲ་བོ་དེ་འདྲ་བྱེད་དགོས་ཀྱི་རེད། མ་གཏོགས་ངས་འཇོན་གྱི་མ་རེད། ངས་ཤེས་ཀྱི་མ་རེད། འོ་དེ་འདྲའི་དེ་དཔེ་ཤུགས་ཆེན་པོ་ཡོད་རེད། ཁྱད་པར་དུ་ཡང་ང་ཚོ་གི་བོད་པའི་རིགས་དེ་ལ་བལྟས་ཚེ་དེ་ལས་ཀྱང་བདག་ཉིད་ལ་བརྙས་པའི་ལེ་ལོ་དེ་བར་བར་ནས་ལྟ་ན་ཤུགས་ཆེན་པོ་ཡོད་པའི་བཟོ་འདྲ་བོ་ཅིག་རེད། ཡང་ཁྱད་མཚར་རེད། ཁྱེད་རང་གིས་འཇོན་གྱི་མ་རེད། ཤེས་ཀྱི་མ་རེད་ཟེར་ན་ནི་ཡང་ཚིག་པ་ཟ་གི། ད་དེ་མ་བྱས་ད་ཁྱེད་རང་ཅིག་སྦྱང་རོགས་ཅིག་དེ་འདྲའི་འདྲ་བོ་ཅིག་བྱས་ན་ངས་ཤེས་ཀྱི་མ་རེད། ཐོན་གྱི་མ་རེད་ཟེར་ཡང་དེ་འདྲའི་བྱས་ཡ། ད་མི་གི་གཤིས་ཀ་ཟེར་དེ་ཁྱད་མཚར་རེད་བ། འོ་དེ་འདྲ་ཡོང་གི་རེད་བ། འོ་ད་དེ་ཡང་ད་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་དེ་བྱེད་ཀྱི་ཡོད་མ་རེད་དེ་རེད། ད་ང་རང་ཚོ་དེ་འདྲའི་བྱས་ནས་ཕ་དེ་ཡོང་དུས་ག་ལ་ཅིག་ཆོས་དེ་འདྲ་དེ་འདྲ་ལ་སློབ་སྦྱོང་བྱེད་དགོས། དཔེར་ན་བདེན་པ་བཞི་ལ་སློབ་སྦྱོང་བྱེད་དགོས་རེད་ཟེར་དུས་ག་ང་ཚོ་ད་ཡོང་གི་མ་རེད། ད་ཡང་ཁག་གི་ས་ག་རེ་རེད། ང་ཚོ་མི་སྐྱ་རེད་བ་ཟེར་འགྲོ། ད་ཅིག་དཔེ་དེ་འདྲ་མང་པོ་ཅིག་ཁྱེད་རང་ཚོ་ད་གྲྭ་པ་རེད་བ། ང་ཚོ་མི་སྐྱ་རེད་བ། ང་ཚོ་ད་དེ་ཡོང་གི་མ་རེད་བ། དེ་ཚོ་བདག་ཉིད་ལ་བརྙས་པའི་ལེ་ལོ་ཆགས་ཡོད་རེད་དེ། འོ་དེ་འདྲ་བྱེད་རྒྱུ་མ་རེད་ཁོ། འདི་ཚོ་དང་ག་རེ་ལ་ཁོ་སློབ་སྦྱོང་གི་རང་བཞིན་ཅིག་ཡིན་སོང་ཙང་སློབ་སྦྱོང་ཟེར་དེ་སུ་དང་སུས་བྱས་པ་ཡིན་ན་ཡང་ཁོ་འཇོན་ཡ་ཅིག་རེད་མ་གཏོགས་ཤི་མ་གཏོགས་ཅིག་གྲྭ་པ་ལ་དམིགས་བསལ་གྱི་ཡང་སློབ་སྦྱོང་གི་ཅིག་ག་རེ་ཁོ་ལ་འཕྲུལ་ཆས་དེ་ལོགས་ཀ་ཅིག་ཡོད་པ་ཡིན་ན་ནི་ཡང་དེ་བཤད་ཡ་ཅིག་ཡོད་རེད་མ། དེ་འདྲ་མ་རེད། ཁོ་ཡང་གོ་སྐབས་དང་དུས་ཚོད་ཡོད་མེད་ཀྱི་ཅིག་ཏོག་ཙམ་ཁྱད་པར་ཡོད་རེད་མ་གཏོགས་ཁོ་སྦྱངས་ན་ཤེས་མི་ཤེས་ཟེར་ཡ་དེ་གཅིག་པ་གཅིག་རྐྱང་རེད། དཔེར་ན་ང་ཚོ་དབྱིན་ཇི་ཟེར་ཡ་དེ་སུས་སློབ་སྦྱོང་བྱས་ན་གཅིག་པ་གཅིག་རྐྱང་ཤེས་ཀྱི་འདུག་བ། ཁོ་སློབ་སྦྱོང་བྱེད་མི་བྱེད་རེད་མ་གཏོགས་གོ་སྐབས་ཡོད་མེད་དང་སློབ་སྦྱོང་བྱེད་མི་བྱེད་ཅིག་རེད་མ་གཏོགས་དེ་བྱས་པ་ཡིན་ན་ཁོ་སྐྱ་སེར་ཕོ་མོ་དབྱེ་བ་ཡོད་མ་རེད། མི་རིགས་དཀར་ནག་གི་དབྱེ་བ་ཡོད་མ་རེད། སུས་སྦྱངས་པ་ཡིན་ན་ཤེས་ཀྱི་འདུག་བ། དེ་དང་གཅིག་པ་གཅིག་རྐྱང་རེད། ནང་ཆོས་ཟེར་ཡ་དེ་ཁོ་སློབ་སྦྱོང་གི་སྡེ་ཚན་ཅིག་ཡིན་སོང་ཙང་དེ་ལ་སུ་དང་སུ་སྐྱ་སེར་ཕོ་མོ་དབྱེ་བ་མེད་པར་རྒན་གཞོན་བར་གསུམ་ཚང་མས་སུས་སྦྱངས་ན་ཁོ་ཤེས་ཡ་ཅིག་རེད་མ་གཏོགས་ངས་འཇོན་གི་མ་རེད། ངས་ཤེས་ཀྱི་མ་རེད་ཟེར་ནས་སོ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 ་བརྙས་བཅོས་བྱེད་དགོས་ཡ་ཡོད་མ་རེད། ཡ་ད་དེ་འདྲ་ཅིག་རེད། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཡ་དེ་ཡང་སྡུག་ཅག་ཅིག་རེད་ད་དེ། ད་དཔེར་ན། ང་ལྟ་བུའི་སེམས་ཅན་གྱི་དོན་ཇི་ལྟར་བྱས་ནས་སྙམ་པའི་ཡིད་ཞུམ་པ་ལྟ་བུ། མཚན་གཞི་དེ་དེ་རེད། ད་ངས་ད་སེམས་ཅན་གྱི་དོན་ག་རེ་བྱས་ནས་བྱེད་ཐུབ་ཀྱི་རེད། ང་རང་གི་དོན་དག་བྱེད་ཐུབ་ཀྱི་མི་འདུག་ཨ། སེམས་ཅན་གྱི་དོན་ག་རེ་འདྲ་བོ་བྱེད་དགོས་ཀྱི་རེད་ཟེར། འོ་ད་དེ་ཚོ་བདག་ཉིད་ལ་བརྙས་པའི་ལེ་ལོ་ཆགས་ཀྱི་ཡོད་རེད་ཟེར། སོ་སོ་གི་དོན་དག་བྱེད་མ་ཐུབ་ན་ཡང་སོ་སོ་དེ་བྱེད་པའི་ནུས་པ་དང་ལྡན་པ་ཅིག་ཆགས་ཡོད་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་ཚོ་དང་པོ་ནས་སེམས་ཅན་གྱི་དོན་བྱེད་ཐུབ་བསྡད་མཁན་དེ་འདྲ་མ་རེད། ད་ག་ནང་བཞིན་ང་ཚོ་ཨ་ལས་དེ་འདྲའི་ཆོས་ཕྱོགས་ཀྱི་སྐད་ཆ་མ་བཤད་ནས་དཔེར་ན་འཛམ་བུ་གླིང་ལ་ཡང་དེ་རིང་སང་ཉིན་དཔེ་མི་ལ་ཡང་ཕན་ཐོགས་ཞེ་པོ་བྱེད་ཐུབ་མཁན་གྱི་མི་དེ་འདྲ་ཡོད་རེད། ཧ་ཅང་གི་ཕན་ཐོགས་བྱེད་ཐུབ་མཁན། དཔལ་འབྱོར་གྱི་ཆ་ནས་ཡིན་པ་ཡིན་ན་དང་ཤེས་ཡོན་གྱི་ཆ་ནས་ཡིན་པ་ཡིན་ན་ག་རེ་གི་ཆ་ནས་ཡིན་པ་ཡིན་ན་དཔེ་མི་ལ་ཡང་ཕན་ཐོགས་རྒྱ་ཆེན་པོ་བྱེད་ཐུབ་མཁན་མང་པོ་ཡོད་རེད། དེ་ཚོ་ཡང་དང་པོ་ནས་ཁོ་རང་བཞིན་གྱི་དེ་འདྲ་ཅིག་མ་རེད་བ། ཁོ་ཚོ་དེ་ཚོ་ལ་སློབ་སྦྱོང་གི་བརྒྱུད་རིམ་མང་པོ་མང་པོ་མང་པོ་ཅིག་འགྲོ་ནས་ཨ་ནི་མཐའ་མ་དེ་ལ་ཡང་དེ་འདྲ་གི་ཁོ་གཞན་དག་ལ་ཕན་ཐོགས་བྱེད་ཐུབ་མཁན་ཅིག་ཆགས་རེད་བ། ད་ང་ཚོ་གཞན་དག་བསམ་བློ་མ་བཏང་བ་ཡིན་ན་ཚང་མ་ཅིག་ད་དེ་རིང་སང་ཉིན་མང་ཆེ་བ་སློབ་གྲྭ་ལ་འགྲོ་མྱོང་མཁན་རྐྱང་རྐྱང་ཡིན་སོང་། སློབ་གྲྭ་རྒན་ལགས་ཚོ་ད་རྒན་ལགས་རེ་རེ་གི་སློབ་ཕྲུག་དཔེ་ཁྱོན་ནས་དངོས་གནས་དྲང་གནས་20 30 40 དེ་འདྲ་ལ་ཕན་ཐོགས་བྱེད་དགོས་རེད་བ། དེ་འདྲའི་གི་ཕན་ཐོགས་བྱེད་པའི་ནུས་པ་ཡོད་པ་དེ་དང་པོ་ཨ་མ་ནས་སྐྱེས་ཙམ་ནས་ཁོ་དེ་འདྲའི་གི་ནུས་པ་ཡོད་མཁན་ཅིག་མ་རེད་བ། ཁོ་ཡང་དང་པོ་ང་ཚོ་དང་གཅིག་པ་གཅིག་རྐྱང་གཅིག་ནས་རིམ་པས་བྱས་ནས་ཡར་ABCD དང་ད་ཀ་ཁ་ག་ང་ལ་སོགས་པ་རིམ་པས་བྱས་ནས་ཡར་སྦྱངས་སྦྱངས་ནས་དེ་ནི་མཐའ་མ་དེ་ལ་ཡང་དེ་འདྲའི་གི་ནུས་པ་དང་ལྡན་པ་ཅིག་ཆགས་ཡ་འདུག་རྒྱ་ཆུང་ས་ནས་བསམ་བློ་བཏང་ན་དེ་འདྲ་ཞིག་རེད། ད་རྒྱ་ཆེ་ས་ནས་བསམ་བློ་བཏང་ན་དེ་ལས་ཀྱང་དཔེ་མི་གྲངས་མང་བ་དང་ད་མི་ཅིག་འོ་དེ་འདྲ་དང་ད་དེ་ལས་མི་ཙམ་མ་ཟད་པའི་སེམས་ཅན་ཚང་མ་ལོ་ལ་ཕན་ཐོགས་དེ་ཉིད་འོ་དེ་འདྲ་གི་ཅིག་མི་ཆགས་ཡ་དེ་ཡང་དང་པོ་ནས་ཁོ་དེ་འདྲ་ཅིག་མ་རེད། ཡིན་ན་ཡང་རིམ་པས་རིམ་པས་ཅིག་སློབ་སྦྱོང་བྱས་ཉམས་ལེན་བྱས་དེ་འདྲ་བྱས་འོང་དུས་ག་དེ་འདྲ་ཆགས། ད་ང་རང་ཚོ་ཚད་གཞི་ཅིག་ག་རེ་ཡོད་རེད་ཟེར་དུས་ང་རང་ཚོ་གི་ཨ་ནི་བླ་མ་རིན་པོ་ཆེ་བླ་མ་ཡིད་བཞིན་ནོར་བུ་ཁོང་འདྲ་བོ་ཡིན་པ་ཡིན། ད་དེ་རིང་སང་ཉིན་དངོས་གནས་དྲང་གནས་ད་དེ་ང་ཚོ་དངོས་མཐོང་ལག་ཟིན་རེད་བ་ཡ། ད་ག་ཟེ་ཆོས་ཁས་ལེན་མཁན་རྐྱང་རྐྱང་རེད་མི་འདུག་ཡ། ཆོས་ཁས་ལེན་མི་ལེན་མི་རིགས་དཀར་ནག་ཚང་མ་གི་དཔེ་དངོས་གནས་དྲང་གནས་ཁོང་གི་བཀའ་སློབ་དང་ཁོང་གི་དེ་ནི་དེ་ཚོ་གི་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་འདུག་ཟེར་ནས་ཧ་ཅང་གི་དེ་འདི་འདུག་བ། དེ་འདྲ་གི་ནུས་པ་ཡོད་མཁན་ཅིག་དང་པོ་ནས་རེད་པས་ཟེར་ན་དང་པོ་ནས་མ་རེད་བ་ཡ། ཨོ་ཁོང་གི་ཉམས་ལེན་བྱས་སློབ་སྦྱོང་བྱས་རིམ་པས་རིམ་པས་བྱས་ནས་ད་ལྟ་དེ་འདྲའི་ནུས་པ་ཆེན་པོ་ཡོད་མཁན་ཅིག་ཆགས་འགྲོ་ཡོད་རོ། ཨོ་ད་དེ་འདྲ་ཡིན་སོང་ཙང་དེ་འདྲ་གི་སེམས་ཞུམ་ཡ་ཡོད་མ་རེད། དེ་ཡང་སྐྱོན་གཅིག་ལས། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། ལེ་ལོ་ང་ལ་ཞེན་པ་དང་སྒྱིད་ལུག་བདག་ཉིད་ཉེས་པའོ་ཞེས་གསུངས་པ་ལྟར་རོ། ད་དེ་དོན་དག་ག་རེ་ཟེར་ལེ་ལོ་གསུམ་དུ་དེ། ལེ་ལོ་ངན་ཞེན་ཟེར་དེ་གང་ལ། ལེ་ལོ་ལ་བྱ་བ་ངན་ཞེན་གྱི་ལེ་ལོ་དང་སྒྱིད་ལུག་པའི་ལེ་ལོ་དང་བདག་ཉིད་ཉེས་པའོ་ཟེར་བདག་ཉིད་ལ་ཉེས་པའི་ལེ་ལོ་གསུམ་ཡོད་རེད་ཟེར། ད་སྤྱོད་འཇུག་གི་ཁོངས་དུ་འོ་དེ་གི་མཐའ་དེ་ལ་དེ་ནི་ངས་འོ་དེ་ནི་བཞག་ཡིན། འོ་ཡ་ད་དེ་དེ་རིང་དེ་མང་པོ་འགྲོ་ཆགས་སོང་། དེ་རིང་དེ་བཞག་གི་ཡིན། ཨ་ནི་ད་རྣམ་པ་ཚོ་ལ་དེ་རིང་ག་རེ་ཞུས་ཡོད་རེད་ཟེར་དེ་གང་ལ་ཡ། ཨ་ནི་ད་ལེ་ལོ་གི་ངོ་བོ་དང་ལེ་ལོ་གི་བྱེད་ལས། ལེ་ལོ་ལ་དབྱེ་བ་ག་རེ་ཡོད་མེད། དེ་དབྱེ་བ་རེ་རེ་གི་ཅིག་དོན་དག་འདྲ་བོ་དེ་ག་རེ་ག་རེ་ཡིན་མིན། འོ་དེ་ཅིག་མདོ་དང་སྤྱོད་འཇུག་ལ་སོགས་པའི་ཁུངས་དང་བཅས་པ་ཐོག་ནས་རྣམ་པ་ཚོ་ལ་དེ་ཡི་གེ་དང་བཅས་པ་དེ་འདྲ་བྱས་ནས་ཕུལ་བཞག་ཡོད་རེད། ད་རྣམ་པ་ཚོ་ངེས་པར་དུ་དེ་ལ་ཅིག་དུས་ཚོད་ཡིན་ན་ཐུང་ཐུང་མ་གཏོགས་ཡོད་མ་རེད། གཞུང་ཚིག་དུ་མ་སོང་ན་ཕར་ཞོག་སློབ་སྦྱོང་བྱེད་ས་དེ་ཉུང་ཉུང་ཅིག་མ་གཏོགས་མེད། ཡིན་སོང་ཙང་ད་ཉི་མ་རེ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 ་ལ་སོ་སོ་ཆུ་ཚོད་དུས་ཚོད་བཏོན་ནས་དེ་གི་སྒང་ལ་ཡང་སློབ་སྦྱོང་ཅིག་བྱེད། ཨ་ནི་ཅིག་མ་ཤེས་པ་དང་གསལ་བོ་མ་ཆགས་པ་དེ་ཚོ་ཨ་ནི་ངེས་པར་དུ་མཆན་བྲིས་ནས་ཡི་གེ་བྲིས་པ་ཡིན་ན་ཡང་ང་ཚོ་འདི་ནས་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་གསལ་བཤད་དང་ཅིག་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་རྣམ་པ་ཚོ་ལ་ཡང་ཅིག་དེ་ལ་འགྲེལ་བཤད་དུ་གང་ཐུབ་ཐུབ་ཞུ་ཆོག་ཟིན། འོ་དེ་འདྲ་ཅིག་ཡིན། དེ་ནས་ཡང་ང་ཚོ་དེ་ནས་འཛིན་གྲྭ་རྗེས་མ་ལ་མཇལ་ཡོང་། རྣམ་པ་ཚོ་སྐུ་གཟུགས་ལ་འཕྲོད་བཞེས་གང་གཟབ་གཟབ་གནང་རོགས་གནང་། ཐུགས་རྗེ་ཆེ།